ངའི་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་པ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་སུད་སི་ནང་གནས་བཞུགས་བོད་ཀྱི་སྲོལ་རྒྱུན་གཞས་པ་གྲགས་ཅན་ནེ་ལུང་ཚེ་རིང་སྟོབས་ལྡན་ལགས་འམ། ཡོངས་གྲགས་སུ་སྟོབས་ལགས་ཞུ་བ་ཁོང་གདན་འདྲེན་ཞུས་ཡོད། ཁོང་ཡིན་པ་ཡིན་ན་བཙན་བྱོལ་ནང་ལ་བོད་ཀྱི་སྲོལ་རྒྱུན་དམངས་ཁྲོད་ཀྱི་གླུ་གཞས་གཏོང་མཁན་རྙིང་ཤོས་དང་ཡོངས་གྲགས་ཆེ་ཤོས་གྲས་ཤིག་ཡིན་པ་དང་། ཨ་ནི་ད་འདས་པའི་ལོ་ངོ་མང་པོའི་རིང་ལ་ཁོང་སྒེར་དང་བཙན་བྱོལ་ནང་གི་གཞས་པ་གཞས་མ་ཁག་མཉམ་ལས་ཀྱི་ཐོག་ནས་གཞས་ཀྱི་འོད་སྡེར་གང་འཚམ་མང་པོ་བཏོན་ཡོད་རེད། དེ་ག་ནང་བཞིན་ཁོང་དང་རྟའུ་བློ་བཟང་དཔལ་ལྡན་ལགས་གཉིས་མཉམ་འབྲེལ་གྱི་ཐོག་ནས་སྤྲིན་འཁོར་ཞེས་པའི་དམངས་ཁྲོད་ལ་དགའ་མོས་ཧ་ཅང་ཆེན་པོ་བྱས་པའི་གཞས་ཀྱི་འོད་སྡེར་མང་པོ་ཞིག་འགྲེམས་སྤེལ་གནང་འདུག་སྟོབས་ལགས་བཀྲ་ཤིས་བདེ་ལེགས། རིག་འཛིན་ལགས་བཀྲ་ཤིས་བདེ་ལེགས། བཀའ་འདྲི་ཞུ་བའི་འགོ་མ་བཙུགས་པའི་གོང་དེ་ལ་སྟོབས་ལགས་ཀྱིས་བཏང་གནང་བའི་གཞས་ཀྱི་བརྙན་འཕྲིན་ཚན་པ་ཐུང་ཐུང་ཅིག་སྤྱན་འབུལ་ཞུས། ཨ་ནི་ལས་རིམ་མུ་མཐུད་ཀྱི། སྲོལ་རྒྱུན་བོད་པའི་གཞས་ལ་རིགས་མ་འདྲ་བ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་དཔེར་ན་ཅིག་སྟོད་གཞས། ནང་མ་སྟོད་གཞས། སྒོར་གཞས། འབྲོག་གླུ་ལ་སོགས་པ་མང་པོ་ཞིག་འདུག་སྟོབས་ལགས་ཀྱིས་ཅིག་བཏང་ཡས་ཀྱི་སྲོལ་རྒྱུན་དམངས་ཁྲོད་ཀྱི་གཞས་མང་ཆེ་བ་ག་འདྲའི་རིགས་ཆགས་ཀྱི་ཡོད་རེད། ཨ་རིའི་གི་ཨ་ནི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ད་ལྟ་བཀའ་འདྲི་གནང་ནང་བཞིན་བྱས། ད་ང་ཚོའི་གི་སྲོལ་རྒྱུན་ནང་ལོགས་ལ་ཡ་ད་དབུས་ནང་ལ་བཏང་ཡ་ནི་ནང་མ་སྟོད་གཞས་འདྲ་པོ་ཤུགས་ཆེ་རེད། ཨ་ནི་མངའ་རིས་འདི་པ་ནི་མངའ་རིས་ཁོ་རང་ཚོའི་ཅིག་གླུ་གཞས་ཡོད་རེད། ང་ཚོ་ད་ང་ཚོ་འདི་སྟོད་ནང་ལ་ཏིས་དབྱེ་བ་ཡོད་རེད། བྱས་ཙང་སྟོད་དིང་རི་ཤེལ་དཀར་འདིའི་རྒྱབ་རྒྱུད་འདི་ལ་བཏང་སྟངས་ཏིས་ལོགས་ཀ་བྱས། ཡང་ད་སྟོད་གཅིག་པ་ཡིན་ནའི་བྱང་ཟེར་ཐག་རིང་པོ་མེད་ན་ཡང་ཏིས་གཏོང་སྟངས་རེད་པ། འདི་འདྲས་ཏིས་ཡོད་རེད། ད་འདི་བྱས་དུས་ངས་ནང་མ་སྟོད་གཞས་འདི་འདྲས་བོད་གཞུང་ཟློས་གར་ལ་ཏིས་སྦྱངས་ཡོད་ཙང་འདི་འདྲས་ཀྱི་ནང་མ་སྟོད་གཞས་ཏིས་བཏང་གི་ཡོད། ད་ག་ནང་བཞིན་ཅིག་གི་ད་ག་རེ་ཟེར་དགོས་རེད། ད་ང་ཚོའི་སྟོད་ཀྱི་སྒོར་གཞས་འདི་འདྲས་ཀྱི་ཏིས་བཏང་གི་ཡོད། ད་རིག་གཞུང་ཆ་ནས་ཏིས་ཏིས་ག་ས་ག་ནས་འདི་ཞུ་གི་ཡོད་ལགས་འོང་། ཨ་ནི་ལྷག་པར་དུ་ད་ནང་མ་སྟོད་གཞས་འདི་འདི་འདྲས་ད་མཁས་པ་ཚོས་གསུང་ཚུལ་བྱས་པ་ཡིན་ན། ཨ་ནི་སྟོད་ཀྱི་ནས་མར་གཞས་འདི་དར་བྱས་ག་ལེ་ག་ལེ་དབུས་ལ་ཡོང་། ཏིས་ག་སོ་སྙན་འགྱུར་འདྲ་པོ་བཟོས་བྱས་ད་དབུས་རང་ལ་ཡར་བཏང་བ་འདི་འདྲས་གསུང་གནང་ཡག་གི་ལོ་རྒྱུས་འདུག་ཕལ་ཆེར་ཡིན་ས་རེད། ཚིག་ད་དེ་ཚོ་མང་ཆེ་གཅིག་པ་རེད་ཅེས་ལ་གདངས་ཏིས་མི་འདྲ་བ་ཆགས་བསྡད་པ་འདི་འདྲས་མང་པོ་ཡོང་གི་འདུག་ཨ་ནི་དེ་ཡང་ནང་མ་སྟོད་གཞས། སྟོད་གཞས་འདི་འདི་འདྲས་བྱས་ད་དབུས་ལ་ཡོད་པ་དང་ཚང་མས་མང་ང་བཏང་ང་གཅིག་བྱས། ཨ་ནི་ནང་མ་འདི་ཡང་ང་ཚོའི་ལྷ་ས་ཁ་ཆེ་ཚོའི་གི་ལྷག་པར་དུ་མང་ང་ཐུགས་སྣང་ཆེ་བྱས། ཁོང་ཚོ་མཁས་པ་རེད་འདི་འདྲས་བྱས་ཟེར་གི་འདུག་བོད་པ་ལས་ཕལ་ཆེར་ཁོང་ཚོ་མཁས་པ་ཡོད་པའི་བཟོ་ལྟ་ཅིག་འགའ་ཤས་འདི་འདྲས་ཞུ་མཁན་འདུག་ལགས། སྟོབས་ལགས་ཀྱིས་ཅིག་ནང་མ་སྟོད་གཞས། སྟོད་གཞས། སྒོར་གཞས་རིགས་མང་པོ་ཞིག་བཏང་གནང་གི་ཡོད་རེད། སྲོལ་རྒྱུན་གྱི་གཞས་སྤྱི་དང་ཨ་ནི་ལྷག་པར་དུ་སྟོད་གཞས་རིགས་ལ་ཅིག་ཐོག་མ་དོ་སྣང་དང་དགའ་མོས་དབྱིངས་བྱུང་སྟངས་དེ་ག་འདྲ་བྱས་ནས་བྱུང་ཡོད་ན། ང་སྤྱིར་བཏང་ཆུང་ཆུང་སྒང་ནས་ཕ་མས་ཀྱི་ད་ཅིག་གུར་ནང་སྒོར་སྒོར་བྱས་བསྡད་དུས་ཅིག་ང་ཚོས་ཅིག་སྤུན་ཏོག་ལ་སོགས་པ་དེ་འདྲས་སེ་བས་སེ་དེ་འདྲས་བྱས་ལས་ཀ་ཏིས་ཏིས་སྤྲད་ཀྱི་རེད། གུར་ནང་བྱས་དེ་འདྲས་སྒང་ཆུང་ཆུང་སྒང་ལ་གདངས་ཡག་པོ་འདུག་ཁྱེད་རང་ཅིག་གླུ་གཞས་གཏོང་ཆོག་རུ་ཞེ་དྲག་འདུག་ཞེས་གསུངས་མྱོང་། བྱས་ཙང་འདི་འདྲས་རེད། ཨ་ནི་ལྷག་པར་དུ་ད་ང་ཚོ་སྒོར་གཞས་འདི་ང་ལུང་པ་ཁོ་རང་ད་ཅིག་ཐུན་མོང་མ་ཡིན་པའི་སྟོད་རང་ནས་དིང་རི་ཤེལ་དཀར་ནས་ཉེ་པོ་རེད། ད་སྤྱིར་བཏང་ང་འབྲོག་པ་རེད་དེ་ཡིན་ནས་འདི་ཁོངས་གཏོགས་གཅིག་པ་ཚུད་ཀྱི་ཡོད་ཙང་ད་སྟོད་པ་རང་སོང་ཙང་ཁོས་རང་བཞིན་གྱི་སྟོད་པ་གཞས་དེ་ཚོ་མང་ཆེ་ཅིག་གར་སོང་ཞེ་པོ་ཅིག་སྦྱང་བརྩོན་བྱེད་དགོས་ཡ་མི་འདུག་ད་ང་ཚོ་སྔན་མ་རྡ་རམ་ས་ལ་དེ་པ་ཡིན་ན་མཉམ་ལས་ཁག་ལ་འཁྲབ་ཀྱི་རེད། ཨ་ནི་ད་ག་ནང་བཞིན་རཱཇ་པུ་དེ་པ་མཉམ་ལས་ཁག་དེ་ཚོ་མང་ཆེ་སྟོད་པ་དེ་འདྲ་ང་ཚོའི་ལུང་པ་གཅིག་པ་རེད་པ་མང་ཆེ་ཡོད་རེད། དེ་འདྲ་ཁོང་ཚོས་འཁྲབ་དེ་ཚོ་ཕར་མིག་བལྟས་བྱས་ཨ་ནི་མཐོང་བྱས་ཨ་ནི་གཞས་དེ་ཚོ་རང་བཞིན་གྱི་གཅིག་ཁོ་སླེབས་ཡོང་གི་འདུག་ད་འདི་སླེབས་བྱས་ཨ་ནི་མུ་མཐུད་ནས་དེ་འདྲ་བྱས་བྱས་འདིའི་སྐོར་དེ་ལ་ཡང་སོ་སོའི་ཉམས་ལེན་རུ་བྱས་སོང་ཙང་ཨ་ནི་ཁོས་ཀྱི་སྒོར་གཞས་དེ་ཚོ་འདུག་ཤུགས་ཆེན་པོ་ཅིག་འདུག་བྱེད་ཐུབ་སོང་ལགས། རེད། ད་ལྟ་གོང་ལ་གཏོམ་ལགས་ངོ་སྤྲོད་ནང་ལ་ཞུ་བ་བཞིན་གཏོམ་ལགས་ཀྱི་གླུ་གཞས་ཀྱི་འོད་སྡེར་འདི་འདྲའི་ཅིག་གི་གང་འཚམ་མང་པོ་ཞིག་བཏོན་ཡོད་རེད། གླུ་གཞས་ཀྱི་འོད་སྡེར་དང་པོ་དེ་ལོ་ག་དུས་བཏོན་ཡོད་རེད། གླུ་གཞས་དང་པོ་དེ་ང་ཚོ་ད་ག་རེ་ཟེར་རེད། སྤྲིན་སྐོར་དེ་དང་པོ་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཨ་ནི་ངས་ད་ཕལ་ཆེར་80 90ནང་ལ་ཡིན་གྱི་རེད། ད་ལྟ་ང་ཚོ་གཞི་ནས་ང་རའི་གི་ཚེ་འདི་འདྲ་ད་འོད་སྡེར་འདི་འདྲ་ཅིག་དྲུག་ཅིག་འདུག་བཏོན་པ་ཡིན་ཞུ་ཡིན་ལགས། གཏོམ་ལགས་ཀྱིས་བཏང་གནང་བའི་ད་ཅིག་གི་གཞས་བཏང་ཡས་མང་ང་ཅིག་གི་སྲོལ་རྒྱུན་གྱི་གཞས་ཡིན་པ་སོང་ཙང་གཏོམ་ལགས་ཀྱི་འོད་སྡེར་ནང་ལ་ཡོད་པའི་གཞས་ཅིག་གི་མི་མང་ཁྲོད་ལ་དམངས་ཁྲོད་ནས་དགའ་མོས་ཆེ་ཤོས་བྱེད་སའི་གཞས་ཁ་ཤས་ཅིག་གི་མིང་གསུངས་དང་། ཨ་ནི་གཏོམ་ལགས་ང་རང་ཚོ་སྒེར་གྱི་གཞས་ག་རེ་ལ་དགའ་མོས་ཆེ་ཤོས་གནང་གི་ཡོད་པས། ང་ཚོས་ད་སྒོར་གཞས་དེ་ཚོ་སྔན་མ་སྤྱིར་བཏང་ཅིག་ཡོད་དེ་ཡོད་རེད་དེ། ད་སྤྱི་ཚོགས་ནང་ཁོ་ཅིག་བཏང་མཁན་མང་པོ་ཡོད་རེད། ཁོ་མ་དེམ་ཅིག་བསྡད་ཅིག་ཡ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་ང་ལ་ཡ་ད་ག་རེ་བྱུང་ཟེར་ན་གོ་སྐབས་དེ་དཔེ་ཆ་བཞག་ན་སྔན་མ་ངས་ང་ཚོ་སྤྲིན་སྐོར་དང་པོའི་ནང་ལ་ཡ་རྒྱན་ཆ་རིགས་ཀྱི་ཟེར་ནས་སོགས་བྱས་ཏེ་སྐྱེ་སྲིད་ཕ་ཡུལ་དྲན་ཅིང་ལོག་ནས་འགྲོ། འདི་ཅིག་བཏང་པ་ཡིན་རེད་པ། དེ་ཡང་མི་མང་པོ་ཞེ་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག་འདི་ག་ཟེར་ན་ཁོ་གནས་སྟངས་འདི་ཡ་ད་ཅིག་ང་ཚོ་ཕ་ནས་ཅིག་བྲོས་བྱོལ་ལ་ཡོང་ཚེ་ད་ལུང་པ་ཡ་དྲན་པའི་ཅིག་གནས་སྟངས་འདི་གྱད་དེ་འདུག་མཐོང་དུས་ཙམ་པ་ཨ་ནི་དེ་ལ་དགའ་མོས་བྱེད་མཁན་མང་པོ་བྱུང་སོང་། ད་ག་ནང་བཞིན་ལ་དྭགས་བུ་མོ་ཟེར་ང་ཚོ་སྤྲིན་སྐོར་ནང་ལ་བློ་བཟང་དཔལ་ལྡན་ལགས་ང་གཉིས་མཉམ་དུ་བཏང་ཡོད། དེ་ཞེ་དྲག་དགའ་མོས་གནང་མཁན་འདུག་ད་སྤྱིར་བཏང་ངས་ཀྱི་འདི་འདྲ་DVD དང་འདི་འདྲ་དེ་ངས་ཞེ་དྲག་འོད་སྡེར་འདི་འདྲ་ཐོག་ལ་ངས་སྟོན་འདི་བྱེད་ཀྱི་མེད་ནས་གཞས་རྐྱང་པ་འདི་འདྲ་ཟེར་ཉན་དུས་ཙམ་པ་ཨ་ནི་སྒོར་གཞས་འདི་ཚོ་མང་ཆེ་ད་སྟོད་ལ་བྱུང་མང་ཆེ་གི་ཚང་མས་ཀྱི་ཅིག་ག་རེ་ཟེར་རེད། སྙན་པོ་ཞེ་དྲག་བྱས་དགའ་མོས་ཞུ་གི་འདུག་འབྲེལ་ཡོད་མང་པོ་ཅིག་གིས་འདི་འདྲ་གསུང་གི་འདུག་སྟོད་གཞས་བཏང་བའི་སྐབས་སུ་ད་སྤྱིར་བཏང་ཅིག་གི་སྲོལ་རྒྱུན་གྱི་གཞས་མང་ཆེ་བ་ལ་སྒྲ་སྙན་བཏང་ཡས་ཀྱི་ལུགས་སྲོལ་ཡོད་རེད། ལྷག་པར་དུ་ཅིག་གི་སྟོད་གཞས་བཏང་བའི་སྐབས་སུ་སྒྲ་སྙན་བཏང་སྟངས་དེ་ཕྲན་བུ་མ་འདྲ་བ་ཡོད་རེད་ཟེར་གྱི་འདུག་འདི་དངོས་གནས་རེད་པས། ད་འདི་བདེན་པ་རེད། ད་དཔེ་ཆ་བཞག་ན་ང་ཚོས་ད་ལྟ་ངས་བཏང་སྟངས་འདི་སྟོད་ཤེལ་དཀར་དིང་རི་སྒྲོལ་དཀར་སྨན་བླ་འདིའི་རྒྱ་རྒྱུད་ལ་བཏང་སྟངས་འདི་རེད། ད་འདི་སྒྲ་སྙན་འདི་སྒྲིག་དུས་ཙམ་པ་སྤྱིར་བཏང་ང་ཚོས་སྒྲ་སྙན་ལ་སྒྲ་མི་འདྲ་གསུམ་ཐོག་ནས་བཏང་གི་ཡོད་པ་དེ་གཅིག་པ་རེད། ཡིན་ནའི་ད་ལྟ་སྟོད་སྒོར་གཞས་དེ་བཏང་དུས་ཙམ་པ། མ་གི་ང་རང་ཚོ་སྒྲིག་གི་སྒྲ་རྒྱུད་སྐུད་ཀྱི་ཤོད་དེ་ཡང་ཕ་བུ་སྒྲིག་གི་རེད། སྤྱིར་བཏང་དུ་ང་ཚོ་སྒྲ་གདངས་ཐོག་ནས་བཤད་ན་ལ་རེ་སོ་ཟེར་གི་རེད་བ། དཀྱིལ་མ་དེ་རེ་བྱས་སྒང་གི་དེ་ལ། བྱས་ཙང་ཤོད་ཤོད་དུ་སོ་ཆགས་ཀྱི་རེད། སོ་དེ་ཕ་བུ་སྒྲིག་གི་རེད། ད་དབུས་ལ་དེ་འདྲའི་སྒྲ་སྙན་བཏང་བྱེད་དུས་ཙམ་པ་ཕ་བུ་ཅེས་སྒྲིག་གི་མ་རེད། ཤོད་དེ་སྦོམ་པོ་རང་སྒྲིག་གི་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བྱང་ལ་བཏང་དུས་ཙམ་པ་ལྷ་རྩེ་དང་དེ་པ་གཅིག་པ་རེད། ཡང་སྦོམ་པ་སྒྲིག་བྱས་བཏང་གི་རེད། ཡང་བཏང་སྟངས་དེ་ཏོག་ཙམ་འདྲ་པོ་རེ་ཞིག་བཏང་གི་རེད། ང་ཚོ་འདི་འདྲ་བྱས་བྱས་སྟོད་དིང་རི་དང་དེ་པ་བཏང་སྟངས་དེ་བདེན་པ་རེད། འདི་འདྲ་རང་བྱས་བཏང་གི་ཡོད། ད་ལྟ་ངས་བཏང་སྟངས་དེ་ཡ་ས་ཟེར་གི་རེད་ལགས། གཏོམ་ལགས་ཀྱིས་གཞས་བཏང་གནང་ཡས་མང་ཆེ་བ་ཅིག་དེ་སྔ་བོད་ལ་དར་ཁྱབ་ཆེན་པོ་བྱུང་བའི་དམངས་ཁྲོད་ཀྱི་གླུ་གཞས་རྙིང་པ་དེ་འདྲའི་རྐྱང་རྐྱང་ཅིག་ཆགས་ཀྱི་ཡོད་ས་རེད། ཅིག་གཏོམ་ལགས་ཀྱིས་གཞས་རྙིང་པ་དེ་ཚོ་དམངས་ཁྲོད་ཀྱི་གླུ་གཞས་རྙིང་པ་དེ་ཚོ་ག་འདྲ་བྱས་ནས་འཚོལ་ཞིབ་གནང་ཡིན་ན། དེ་ད་ག་རང་རེད། ག་རེ་ཟེར་དགོས་རེད། ད་ང་གཞན་པ་ཅིག་ཞེ་པོ་ཅིག་དེ་འདྲ་འཚོལ་ཞིབ་བྱས་བྱས་ནས་དེ་འདྲའི་ག་གེ་འདི་ཡོད་མ་རེད། ད་འཐུས་ཚོ་མ་བཀའ་དྲིན་རང་རེད། སྔས་མ་ཐོག་མ་ཐོག་མ་འདི་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་དང་ད་ག་ནང་བཞིན་གཅིག་གི་བོད་གཞུང་ཟློས་གར་གྱི་བཀའ་དྲིན་གྱིས་ཨ་ནི་ཕ་གི་བོད་གཞུང་ཟློས་གར་ནང་ལ་བསྡད་ཡོད་ཙང་དེ་འདྲ་དེ་འདྲའི་ངང་ནས་ད་ཟློས་གར་ནང་ནས་རང་མང་ཆེ་ཆེ་ཟློས་གར་ནང་ནས་ཤེས་པ་རང་ཡིན། ད་གཞན་པ་དེ་འདྲ་ཞེ་པོ་ཅིག་སྟོད་གཞས་དེ་ཚོ་ད་མང་ཆེ་ཅིག་ད་སོ་སོས་སྟོད་པ་སོ་སོ་དེ་འདྲས་ཀྱི་གོ་ཡོང་བྱས་ཅིག་རེད། ཨ་ནི་མང་ཆེ་ད་བོད་གཞུང་ཟློས་གར་རང་ནས་ང་ཚོ་འདུག་བྱས་བྱས་ཤེས་བཞག་པ་དེ་འདྲ་རང་རེད་ལགས། ཅིག་ཡང་ད་ང་རང་ཚོ་དགུང་ལོ་བགྲེས་པ་མང་པོ་ཅིག་གིས་གསུང་ཡས་ལ། བཙན་བྱོལ་བོད་མིའི་ཁྲོད་ལ་ཅིག་གི་སྒོར་གཞས་དང་སྲོལ་རྒྱུན་གྱི་ད་སྒོར་གཞས་དང་། ཅིག་གི་སྟོད་གཞས་རིགས་ཀྱི་དར་ཁྱབ་བཏང་མཁན་དང་ཅིག་གི་བསྐྱར་གསོ་བྱེད་མཁན་ཤུགས་ཆེ་ཤོས་ཅིག་དེ་གཏོམ་ལགས་ཡིན་པ་ལ་ངོས་འཛིན་གནང་མཁན་དེ་འདྲ་ཡོང་གི་འདུག་འདི་ཐད་ལ་དགོངས་ཚུལ་ག་རེ་ཡོད་པས། དངོས་གནས་དྲང་གནས་ང་རས་ཀྱི་ཞེ་པོ་ཅིག་འཇོན་པའི་བཏང་ངས་དེ་འདྲ་ད་རྩ་བ་ཉིད་ནས་བསམ་གྱི་མི་འདུག་ཡིན་ནའི་ག་དུས་ཡིན་ནའི་སོ་སོ་ལ་ལྷག་བསམ་འདི་ཡོད། ད་དེ་འདྲས་ཅིག་སྤྱི་ཚོགས་འདུག་སུ་རུག་རུག་བྱས་པའི་སྐབས་ལ་ཡ། ད་ང་ཚོ་ཅིག་མི་ཚང་མ་ལོག་ལ་ཡ་ད་ཅིག་དགའ་དགའ་སྤྲོ་སྤྲོ་གནང་ཡ་ཅིག་ཐུགས་འདོད་ཡོད་དུས་ཙམ་པ་འོ་ད་དེ་ངས་ཞབས་ཕྱི་ཞུས་པ་ཡིན་ན་འགྲུབ་ས་རེད་བསམ་བྱས། ཕལ་ཆེར་ང་རས་འདུག་བྱས་པ་ཡིན་ནའི་ང་ཚོའི་སྟོད་ཀྱི་སྒོར་གཞས་ལ་སོགས་པ་དེ་ཚོ་ཚང་མ་ལོ་སྡིངས་ཆའི་སྒང་ལ་ཡ་ཅིག་ག་རེ་ཟེར་ཡ་ཅིག་སྐྱེལ་ཡ་ད་དེ་ཚོ་ང་རང་གིས་ཏིས་བྱས་པ་ཡིན་བསམ་ས་རེད་པ། འདི་འདྲའི་འདྲ་པོ་ཅིག་ང་ཏིས་ཅིག་འདི་ཡོད་སྤོབས་པ་འདྲ་པོ་ཅིག་བྱས་ཙང་འདི་ལ་དཔག་ག་ཅིག་གི་ད་དུས་ག་དུས་ཡིན་ནའི་འཛོམས་འཛོམས་ཐག་ཐག་འདི་འདྲ་བྱེད་དུས་ཙམ་པ་ད་ས་ཆ་གཞན་པ་ལ་ང་རྟག་པར་སླེབས་དགོས་ཡོད་མ་རེད་པ། སུད་སི་ལ་ཡིན་ན་ད་འདི་ངས་ཞབས་ཕྱི་རུ་གཙོ་བོ་ཞུས་བྱས་ངས་མི་མང་ཚོ་དགའ་སྤྲོ་ཆེན་པོ་བཟོ་གི་ཡོད། འདི་ཕལ་ཆེར་མང་ཆེ་ཅིག་འདི་འདྲ་འདྲ་པོ་ཅིག་རང་ང་རང་ལས་འདི་འདྲ་ལབ་མཁན་བྱུང་ཞུ་བ་ཡིན་ནའང་། གཏོམ་ལགས་དང་རྟའུ་བློ་བཟང་དཔལ་ལྡན་ལགས་གཉིས་ཟུང་འབྲེལ་གྱི་ཐོག་ནས་ད་ལྟ་གཏོམ་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་སྤྲིན་འཁོར་གྱི་འོད་སྡེར་འདི་འདྲའི་མང་པོ་ཞིག་བཏོན་ཡོད་རེད། ད་ཅིག་གི་སྤྲིན་འཁོར་གྱི་འོད་སྡེར་འདི་ཚོ་བོད་ཕྱི་ནང་གཉིས་ཀྱི་ནང་ལ་བོད་མི་ཚོས་དགའ་མོས་ཆེན་པོ་བྱུང་བ་མ་ཟད། ཅིག་གི་སྤྱི་ཚོགས་ཁྲོད་ལ་ཤུགས་རྐྱེན་ག་ལ་གང་འཚམ་ཆེན་པོ་བྱུང་བའི་གི་གཞས་ཀྱི་འོད་སྡེར་ཅིག་ཆགས་བསྡད་ཡོད་རེད། རྣམ་པ་གཉིས་ཀྱིས་ཅིག་གི་སྤྲིན་འཁོར་འོད་སྡེར་ཐད་ལ་ཅིག་གི་མཉམ་ལས་བྱས་ཏེ་ཐོག་མ་ག་འདྲ་བྱས་ནས་བྱུང་བ་རེད་པས། ང་ཚོ་དེ་སུའུ་ཙེར་ལན་ནང་ལ་ཡ་གཞོན་ནུ་ཚོགས་པའི་གི་དེ་ལོ་ལྟར་རེ་བཞིན་ཡང་ཅིག་ང་ཚོ་བོད་རིགས་སྤུན་ཟླ་ཚོ་འཛོམས་ཡས་ཀྱི་དུས་ཚོད་ཅིག་བཟོ་གི་ཡོད་རེད། སྐབས་དེ་ཡང་ང་ཚོ་ཞར་དང་ཞོར་ལ་ཡ་ནི་ཡང་ཞབས་གཞས་དེ་འདྲ་བཏང་རུག་རུག་བྱས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་སྐབས་ལ་ཡང་ང་ཚོ་ཞབས་གཞས་རེ་བཏང་བྱེད་དུས་ཨ་ནི་ང་གཉིས་བློ་བཟང་དཔལ་ལྡན་ལགས་ང་གཉིས་གཞི་ནས་ང་གཉིས་དུས་དུས་ཙམ་པ་ངོ་ཤེས་སོང་། ཨ་ནི་ད་ང་ད་ལྟ་ཏིས་ཙི་བོད་གཞུང་ཟློས་གར་ནང་བསྡད་བྱས་ཙང་ཏིས་ཞབས་གཞས་དེ་ཚོའི་ཐོག་ལ་ཏིས་རྒྱུས་ཡོད་རེད། བློ་བཟང་དཔལ་ལྡན་ལགས་ཁོ་རང་ཡིན་པ་ཡིན་ན་དེ་འདྲས་ཚོགས་པའི་ནང་ལ་ཞུགས་སྦྱངས་དེ་འདྲས་ཅིག་ཞབས་གཞས་སྦྱངས་དེ་འདྲས་རྩ་བ་ཉིད་ནས་གནང་ཡོད་མ་རེད་དེ། སྤྱིར་བཏང་རང་ཅིག་ཨ་ནི་ཞབས་གཞས་གཞས་ལྷག་པར་དུ་གདངས་རྩོམ་ཡས་རེད། ཚིག་རྩོམ་ཡས་རེད། དེ་འདྲས་ཐོག་ལ་མཁས་པ་རེད་ཤག་བྱས་ཙང་ཨ་ནི་ཁོ་རང་ཚོའི་གཞས་ཐོག་མར་བཏང་པ་དེ་ངས་ཅིག་གོ་མྱོང་། དེའི་རྗེས་ལ་ཡ་ཨ་ནི་བློ་བཟང་དཔལ་ལྡན་ལགས་གཞི་ནས་ང་འབྲེལ་བ་གནང་སོང་། ང་རང་ཚོ་མཉམ་དུ་ཏིས་ཅིག་དེ་འདྲས་བྱས་ན་ག་འདྲས་འདུག་བྱས་བྱས་ཨ་ནི་ད་ངས་ཕ་གིའི་ཤེས་པ་ཅིག་ཡོད་ཙང་སོ་སོའི་ཤེས་པ་དེ་མཉམ་དུ་དེ་འདྲས་བྱས་བྱས་རུག་རུག་བྱས་ནས་བྱས་པ་ཡིན་ན་འོ་ད་ཡག་པོ་ཡོང་གི་རེད་བསམ། ད་ཅིག་ཅིག་ཉམས་མྱོང་ཆ་ནས་ང་ཡང་རོལ་ཆ་དང་དེ་འདྲས་ཐོག་ནས་ཏིས་ཉམས་མྱོང་ཡོད་རེད། སྲོལ་རྒྱུན་ཐོག་ནས་ཡོད་རེད། ཁོ་རང་ལ་ཡ་ཅིག་གསར་པ་རབ་ཅིག་དེ་འདྲས་རྩོམ་པ་ཡིན་ན་རེད། ཚིག་དང་དེ་གས་དེ་ཚང་མའི་གི་ཐོག་ནས་རྩོམ་ཐུབ་པ་ཡོད་རེད། དེ་འདྲས་དེ་འདྲས་བྱས་བྱས་ང་ཚོ་སྤྲིན་འཁོར་དང་པོ་དེ་ངས་དང་པོ་སྟོན་དུས་ཙམ་པ། ཨ་ནི་ལམ་ལྷོང་ད་དཔེ་ཡག་པོ་བྱུང་བ་རེད། དེའི་སྐབས་དེ་ཡ་ཅིག་ཕྱི་རྒྱལ་རོལ་ཆ་མཉམ་དུ་སྤྲད་བྱས་སྟོན་ཡས་འདི་ད་ཕལ་ཆེར་དེ་དུས་བོད་འདི་པ་ནས་རྩ་བ་ཉིད་ནས་ཐོན་ཐུབ་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་ཆ་ནས་ཐོག་མ་འདྲ་པོ་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྐབས་དེ་ཞབས་གཞས་འདི་ད་ཅིག་སྙན་གྲགས་འདྲ་པོ་ཆེན་པོ་ཆགས་རེད། ཅིག་བོད་དང་ག་ས་ག་ལ་མང་པོ་ཞིག་གོ་འདུག་བ། འོ་འདི་འདྲས་བྱས་བྱས་ངས་ལ་ང་གཉིས་ཐོག་མར་འབྲེལ་བ་ཡོང་སྟངས་འདི་འདྲས་རེད། ང་རང་ཚོ་བཙན་བྱོལ་ནང་ལ་སྲོལ་རྒྱུན་གྱི་དམངས་ཁྲོད་ཀྱི་གཞས་བཏང་མཁན་དེ་འདྲའི་གི་གླུ་བ་ད་གྲགས་ཆེ་བ་ཁ་ཤས་ཅིག་ཡོད་རེད། ཅིག་ཁོ་ཚོའི་སྲོལ་རྒྱུན་གྱི་གཞས་བཏང་སྟངས་དང་གཏོམ་ལགས་ཀྱི་ཅིག་སྲོལ་རྒྱུན་གྱི་གཞས་བཏང་སྟངས་བར་ལ་ཁྱད་པར་ཆེ་ཤོས་འདྲ་བོ་ཅིག་ག་རེ་ཅིག་ཟེར་གྱི་འདུག་བས། ད་དཔེར་ན་གཏོམ་ལགས་ཀྱི་སྲོལ་རྒྱུན་གྱི་གཞས་བཏང་སྟངས་ལ་དམིགས་བསལ་ཆེ་ཤོས་དེ་ག་རེ་ཡོད་རེད། ད་དེ་ངས་ཞེ་པོ་ཅིག་དེ་ཁྱད་པར་ཡོད་རེད་དེ་འདྲ་ཟེར་ཞུས་ན་ཞུ་ཡས་ཟེར་གལ་མི་འདུག་ཡིན་ནའི་ད་མང་ཆེ་ད་ཕྱི་ལོགས་ནས་མཁྱེན་མཁན་ཚོས་ཟེར་གྱི་རེད། ད་ང་ཡང་འདི་ཡིན་ག་རེ་ཟེར་དགོས་རེད། ང་ཚོས་དཔེ་ཆ་བཞག་ན་ནང་མ་སྟོད་གཞས་འདི་སྐད་དེ་གི་རོལ་ཆ་འདི་ལ་འགྱུར་བ་བཏང་ཡས་ཕལ་ཆེར་ཡོད་མ་རེད། ད་ག་རེ་ད་ག་ནང་བཞིན་གདངས་གཞས་གདངས་འདི་འགྱུར་བ་འགྲོ་ཡས་ཡོད་མ་རེད། ད་སོ་སོ་མིད་པ་སྙན་ངག་འཛོམས་ལོས་ཀྱི་ཏིས་ཏིས་སྙན་ལོས་ཁྱད་པར་འགྲོ་གི་རེད། ནང་མ་སྟོད་གཞས་དེ་ཚོ་སྒང་ལ་འདི་འདྲས་རེད། སྲོལ་རྒྱུན་སྒང་ལ། ད་ག་ནང་བཞིན་ད་ང་ཚོས་སྒོར་གཞས་འདི་ཆ་བཞག་ན་ངས་སྒོར་གཞས་ཆ་ཚང་ཅིག་མང་ང་བཏོན་ཡོད་ཙང་ངས་ག་རེ་ཞུ་དགོས་སུ་སྒོར་གཞས་འདི་བཏང་དུས་ཙམ་པ། སོ་སོའི་ངོས་རྐྱང་ནས་ད་གང་ཡག་ཡག་གང་སྙན་སྙན་ཅིག་འདི་བསམ་བློ་བཏང་གི་ཡོད། ཁ་སང་གཞས་གཅིག་ཁོ་ཕ་གིར་བཏང་ནས་ཁོ་གཅིག་སྙན་ཆ་དོད་པོ་ཅིག་མ་བྱུང་བ་ཡིན་ན། ཉིན་འགའི་སྙན་སྦྱོར་ལས་གསན་དུས་ཙམ་པ་སྤྲོ་པོ་ཡོད་མ་རེད། གཅིག་འདི་རེད། གཉིས་ནས་ད་ད་དུང་སྒོར་གཞས་དེ་ཚོ་ལ་ངས་འགྱུར་བ་ཆེན་པོ་འདི་འདྲ་གང་ཡང་བཏང་མེད། ག་རེ་ག་རེ་ཏིས་འགྱུར་བ་ག་རེ་བཏང་ཡོད་ཞུས་པ་ཡིན་ན། སྒྲ་སྙན་འདི་སྒང་ལ་ཡང་ཨ་ནི་གཅིག་མཚམས་མཚམས་ལ་བེས་ར་བོ་དེ་འདྲ་དང་སྦོམ་པ་ཨ་ནི་ཡང་གཅིག་རྔ་ཚིག་དེ་འདྲ་ཏིས་བཅུག་བྱས་ཡང་འདི་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་མི་ཚོ་ཞབས་བྲོ་འཁྲབ་དུས་ཙམ་པ་ཕར་འུར་པོ་ཆགས་ཀྱི་འདུག་དེ་འདྲའི་རྩ་བ་ལ་སོ་སོས་འདི་བསམ་བློ་བཏང་བྱས་དེ་འདྲ་བྱས་ཤིང་གཞས་ཀྱི་གདངས་དང་ཚིག་དང་དེ་ཚོ་ང་ཚོས་གས་བཟོས་ཡོད་མ་རེད། ད་དེ་ལོ་ག་ཚོད་འགྲོ་ 200-300་ཏན་ཏན་འགྲོ་གི་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་ངས་བཟོས་པ་ཡིན་ཟེར་བྱས་མིང་རྟགས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་ངས་འདི་གས་འདི་ཚང་མ་ལོ་ཕ་གིར་སྔན་མ་བཏང་བཞག་པ་དེ་དེ་ཚུར་སྙན་ཆ་དོད་པོ་ཞིག་བཏང་བྱས་ནས་འོ་འདུག་བྱས་བྱས་ཡོད་དེ་འདུག་བཟོས་པ་ཡིན་ལགས། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཡུ་རོབ་རྒྱལ་ཁབ་སུད་སི་ནང་གནས་བཞུགས་བོད་ཀྱི་སྲོལ་རྒྱུན་གཞས་པ་ནེ་ལུང་ཚེ་རིང་སྟོབས་ལྡན་ལགས་ཡིན། ཚེ་རིང་སྟོབས་ལྡན་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སྟོབས་ལྡན་ལགས། ཐུགས་རྗེ་ཆེ་གནང་རིག་འཛིན་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།